ཕྱི་ལོ་2024ལོའི་སྤྱི་ཟླ་དང་པོའི་ཚེས་21ཉིན། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དྲུང་ཆེ་འཕྲིན་ལས་དབང་འདུས་ལགས་རྣམ་གཉིས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྦུ་རུ་སེལ་འཇམ་དབྱངས་བློ་འཕེལ་སློབ་གྲྭར་གཟིགས་སྐོར་དུ་ཕེབས་ཡོད་པ་རེད། དེའི་སྐོར་ལ་གསར་འགྱུར་མདོར་བསྡུས་ཤིག་གཤམ་ལ་གསན་གཟིགས་ཡོད་པ་ཞུ། དེ་ཡང་སྔ་དྲོའི་ཆུ་ཚོད་10པ་ཙམ་ལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་དྲུང་ཆེ་འཕྲིན་ལས་དབང་འདུས་ལགས་རྣམ་གཉིས་ཕེབས་འབྱོར་སྐབས། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་འཇིགས་མེད་ལགས་དང་། སྦུ་རུ་སེལ་ས་གནས་འཇམ་དབྱངས་བློ་འཕེལ་སློབ་གྲྭའི་ས་གནས་འགན་འཛིན་སྐལ་བཟང་རྒྱལ་ལགས། དེ་བཞིན་ཕ་མའི་ཚོགས་ཆུང་གི་ཚོགས་གཙོ་བཅས་ཀྱིས་ཕེབས་བསུ་ཞུས་པ་དང་སྦྲགས། གཟའ་མཇུག་སློབ་གྲྭའི་རྒན་བདག་གཉིས་ནས་ཕེབས་བསུའི་མཇལ་དར་ཕུལ་ཡོད། སྐབས་དེར་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་སློབ་གྲྭའི་འཛིན་ཁང་དུ་ཕེབས་ཏེ། ལོ་ན་3དང་ཕྱེད་ཀ་ནས་ལོ་ན་15བར་གྱི་སློབ་ཕྲུག་རྣམས་དང་ཐུག་འཕྲད་གནང་ཞིང་། སློབ་ཕྲུག་རྒན་པ་རྣམས་ལ་བོད་མིའི་སྒྲིག་འཛུགས་དང་སྦེལ་ཇམ་སྐུ་ཚབ་དོན་གཅོད་ཁང་གི་ལས་དོན་སྐོར། དེ་བཞིན་བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་བརྒྱུད་བོད་ཕྲུག་རྣམས་རང་གི་ཕ་མ་དང་ཁ་བྲལ་དུ་བཏང་ཡོད་པ་སོགས་ཀྱི་སྐོར་ངོ་སྤྲོད་གནང་བ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལྟར་བྱམས་བརྩེ་ལྡན་པའི་མི་ཞིག་ཏུ་འགྱུར་ཐབས་ལ་འབད་བརྩོན་བྱེད་དགོས་པའི་རེ་སྐུལ་ཡང་གནང་ཡོད་པ་རེད། དེ་ལྟར་དོན་གཅོད་ཁང་གི་ལས་འགན་སྣ་ཁ་འགའ་ཤས་ཅིག་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་གཅིག་དེ་སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཕར་ཚུར་ཆིབས་བསྒྱུར་མང་པོ་གནང་ཡོད་རེད་བ། རྒྱལ་ཁབ་ག་བ་ལ་ཆིབས་བསྒྱུར་གནང་པའི་ནི་ཆིབས་བསྒྱུར་གྲ་སྒྲིག་བྱེད་ཡ་འདི་དོན་གཅོད་ལས་ཁུངས་ཀྱི་ལས་འགན་ཆགས་ཀྱི་ཡོད་རེད། འདི་མ་ཡིན་པའི་ལས་འགན་གལ་ཆེ་གཅིག་ང་རང་ཚོ་བོད་ནང་ལ་བོད་ནང་གི་གནད་དོན་བྱུང་བ་དེ་ཡང་ནི་ཡུ་རོབ་ལ་ད་སྦེལ་ཇམ་གཞུང་རེད། འདི་མ་ཡིན་པའི་ད་ལྟ་ཡུ་རོ་པན་ཡུ་ནི་ཡན་ཡོད་པ་དེ་གི་གཞུང་དང་གྲོས་ཚོགས་དང་འདི་གའི་ནང་ང་ཚོ་གི་གནད་དོན་འདི་གའི་ཞུས་བྱས་ནས་ང་རང་ཚོ་ད་བོད་ནང་གི་གནས་སྟངས་ལ་ཕན་པའི་ཕྱག་ལས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་བྱུང་བ་འདི་ང་ཚོ་ལས་འགན་གཅིག་རེད། འདི་མ་ཡིན་པའི་ད་ལྟ་རྣམ་པ་ཚོ་ཞིག་ད་ང་ཚོ་གི་ལས་ཁུངས་ཁྱབ་ཁོངས་ལ་རྒྱལ་ཁབ་མང་པོ་ཡོད་རེད། དེ་བཞིན་སློབ་གྲྭའི་འཛིན་སྐྱོང་དང་དགེ་རྒན། དགེ་རྒན་ཕ་མའི་ཚོགས་ཆུང་གི་ཚོགས་གཞོན་དང་ཐུག་འཕྲད་གནང་སྟེ། བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་གོང་འཕེལ་གཏོང་བར། གཟའ་མཇུག་སློབ་གྲྭ་གལ་གནད་ཆེན་པོ་ཡིན་པའི་སྐོར་དང་། སློབ་གྲྭའི་དགེ་རྒན་དང་ལས་བྱེད་རྣམས་ནས་ལྷག་བསམ་གཡོ་བ་མེད་པའི་ཐོག་ནས་ཞབས་ཞུ་གནང་བར་བསྔགས་བརྗོད་གནང་བ་མ་ཟད། ཕ་མས་ཀྱང་དེ་དོན་ཧུར་སྐྱེད་གནང་དགོས་པའི་འབོད་སྐུལ་གནང་ཡོད། དེ་རྗེས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་གིས། སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཕེབས་པར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་མ་འོངས་པར་སློབ་གྲྭ་གཞན་ཁག་ལ་ཡང་དེ་ལྟར་ཕེབས་རྒྱུའི་རེ་སྐུལ་ཞུས་ཡོད། སྤྱིར་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གིས་སྦེལ་ཇམ་གྱི་ས་གནས་ཁག་དྲུག་ལ་འཇམ་དབྱངས་བློ་འཕེལ་སློབ་གྲྭ་བཙུགས་ཡོད་པ་དང་། ད་ལྟ་འཇམ་དབྱངས་བློ་འཕེལ་སློབ་གྲྭ་ཁག་དྲུག་ལ་ཁྱོན་བསྡོམས་སློབ་ཕྲུག་གྲངས་549ཡོད།